གའི་སི་ང་གཏུབ་ཡ་ད། ཚོང་ནི་རང་ཡོད་སྐྲ་གཏུབ་དགོས་མ་གཏུབ་དགོས་ལ་ནི་ཡོད། ལྡི་ལི་སླེབས་ནས་ང་ཌི་སི་ཤན་ཆགས་མ་སོང་ར་ལེན་ཐུབ་མ་སོང་། ད་ཨ་ཅག་ཡང་གཏུབ་ཡ་ན་ས་སོང་ཡང་གཏུབ་ཤ་ན་ལེ་ཡིན་པ། ཤི་ད། ལོ་མང་པོ་ནས་སྐྲ་གཏུབ་རྒྱུ་ད། I know ཁྱོད་ང་ལ་ན་བ་འདྲ། Here I go ངས་ཁྱེད་ལ་སེམས་པ་ཤོར། Oh I love when you say མཉམ་དུ་འགྲོ། Okay, so guys, ད་ང་གཏུབ་ཚར་སི་ར་སྐྲ་དེ། མང་པོ་རུ་གཏུབ་མི་ཡོད། ངས་ཏིས་ཅིག་ད་སི་ཊེབ་ཡོད་ལ་མེད་ལ་འདུག་གཏུབ་ལེན་པ་ཁ་ཅན་བད་ཁོ་སི་ཊེབ་ཀ་གཏུབ་ག་ཅི་ན་ཡང་སྐྲ་བད་འགྲོ་དོ་ཡ། སྐྲ་ཡོད་ཆུང་ཆུང་ཞིག་དོ། འོ་དེ་ང་ཡང་འདྲ་ཆུང་ཆུང་ཆུང་འགྲོ་མ་སི་ར་ཡ་དེ། ཨི་ག་གཏུབ་ཡིན། ནམ་རྒྱུན་ངའི་སྐྲ་ཨི་ག་སི་ལེ་གོར་དེ་ར་ཡ་དེ། ཨི་ག་གཏུབ་རེད་ད། གཏོང་རེད་ད། སོ་ཡ་ཁོང་ཚོའི་ལ་སྟ་ཁྱོད་ཡོད་ཞེ་དྲག་གཏུབ་པ་མེད་ལ་ན་ནི་ཨ་འདྲ་ཞིག་རང་ཚོ་སི་ཊེབ་ཀ་འགྲོ་ཆ་ཡི་མ་རེད་ལ་སི་ནས་ཆ་ཆ་ཡི་ལ་སོ་ཡ་ཨ་འདྲ་མཐོང་གི་མ་རེད་ལ་སི་ཡ། ཨ་དེ་ངས་བྲིས་ལན་མ། སོ་ཡ་འདུག་རེད། ཅིག་ཤ་དང་དེ་ནེག་སི་ཀ་ལར་བཏང་ཡ་མ། སོ་ཡ། མི་སྟོན་གོ་ར། ཨ་འགྲོ་ཆ་སྟེ། དེ་ཞིག་ཡོད་དེ་གཏོང་ད། དེ་ནི་དཀྱིལ་མ་དཀྱིལ་མ་ནི་གཏུབ་ཡོད་རེད་ཡོ། ཁ་ཅིག་ན་ངས་ཨེ་འདྲ་ཆུང་ཆུང་བཟོས་མེད་ལན་པ། ཁ་ཅིག་སི་ཊེབ་ཀ་གཏུབ་པ་ཅི་ན་དེ་རང་ནི་ཨེ་འདྲ་ཆུང་ཆུང་བཟོས་ད་འོང་ཚོ། ང་ཨེ་འདྲ་བཟོས་མེད་ལན་པ། ང་སྐྲ་ཡོད་ཕང་གི་འདུག་ར་ཡ། ཨི་ག་གཏུབ་པ་ཅི་ན་ད་ངས་རྨོ་མོ་སྐད་ཤོར་གི་རེད་ད། ད་ལྟ་དེ་ཨི་ག་ཆུང་ཆུང་ཆགས་ཤི་ཡ། ནམ་རྒྱུན་ངས་ད་ཨི་ག་ལེ་གོ་རེད་ཡོ། ཨི་ག་འགྲོ་ཤི་ད། སྙིང་ནས་འདུག་ད། སོ་ཡ། ངས་ཨ་ཅག་གཏུབ་བསྡད་ཤི་ད་ད། Okay, so guys, ད་ང་དང་ཨ་ཅག་ང་ཚོ་གཉིས་ཡ། ཀ་ལར་བྱོན། ང་ཁ་སང་ལྡི་ལི་ལ་དོ་ཀ་ལར་བྱོན་ལ་ས་དམིགས་བསལ་ཆ་མི་འདུག་ཨ། དེ་ས་དེ་རིང་མགོ་ནས་བྱོན་པ། Brown, brown. ང་གཅིག་ཡོད་བོལ་དོ་གཅིག་ཚེ་འདི། ཀ་ལར་མིག་སི་བྱེད་ཡ་ཅིག कुछ नहीं है भाई, बोतल को काटना पड़ेगा। ཇུ་གར་བྱེད་དགོས་ཟེར་ཡ། བོ་ཊལ་ཡང་མཐོང་ཡ་མི་འདུག་ཡོ། ཨན་འགྲོ་གཅིག་པུ་འདུག་ད་ཨན་འགྲོ་གཏུབ་ན་ད་ཡང་ཨ་མ་སེ་རེད། ང་ར་སྟ་བོལ་ར་སྟེ། དེ་ཆག་རོ་དོ་དེ་ན་ཡུ་སི་བྱེད། ཨོ་ཡ་ང་ཚོ་ཨ་འདྲ་ཤར། ཨ་མ་ཅག་ཤང་ཙམ་ཀ་ཏང་མིས་ཨོ་འདི་ཡོང་ཨ་པི་ཐོང་ན་མ་ཐོང་མ་ན་ནི། སོ་མི་འདུག་ཅིས་ཅིས་ཅིས། ཅིས་ཕི་ལེ། Good, good. ཨ་ནི་ཅིས་ཅིས། Good མ་རེད་ཅིས་ལེ། པར་རྒྱག་གོ་དེ། གཅིག་གཉིས་གསུམ། ང་སྐྲ་གཏུབ་པ་རེད། སྐྲ་གཏུབ་པ་ལ་མོ་རང་མོ་རང་གཏུབ་ཀར་ད། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དུས་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོག་དངོས་གནས་ཤོག་ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁྱེར་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་ཉམས་སེམས་ཅིག་ཐེབས་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་ཚོད་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། ཨ་མ་ཅག་དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེར་སོང་ཁྱེར་སོང་ཁྱེར་སོང་། ཨ་འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེར་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནི་ང་ར་ཐལ་མོ་གཅིག་དང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ཉིད། Okay guys, ངའི་ཕའི་ནལ་ལུག་སྟོན་བ་ལ་ཡ། གཅིག་གཉིས་གསུམ། ཀ་ལར་དེ། And that's it. ད་ཡོད་ཆུང་ཆུང་གཏུབ་ཡོད་རེད་ཤེས་སྙིང་ནས་འདུག་ང་ལ། ཚུ་ཡ། དམིགས་བསལ་ང་སྐྲ་གཏུབ་རྒྱུ་རོགས་ད་ང་ད་དྲན་གྱི་མི་འདུག་ཡ། Like བ་ལ་ཡ་ཏེས་ཅིག་རིང་པོ་ཆགས་དང་བ་ལ་ཏེས་དེ་གཏུབ་བྱ་ཡ་ཅོ་གཞན་པ་ཡ་ནི་དམིགས་བསལ་འདྲི་ཡོད་སི་ཊེབ་ཀ་གཏུབ་རྒྱུ་རོགས་ད་ཡ་འདུག་ད་ང་དྲན་གྱི་མི་འདུག་ཡ། སོ་ད་ནང་ང་སྤུན་ཀྱག་ཆུང་བ་གླིང་ག་སླེབས་དེ་ཡ་སློབ་གྲྭ་ལ། ངའི་ནང་ལ་ཁོ་ལ་སར་པ་རའི་སི་ཆུང་ཆུང་ཅིག་བཞག་ཤག་ཁོ་ཁ་སང་ངས་ལབ་དེ་ཤོ། ཨ་ཅག་ང་སི་ཀེཊ་བོཌ་ཅིག་ཉོ་དགོས་ཡོད་ལ་ཉི་ཡ་ད་གོ་བ་བཏང་ཡ་ཇོ་ཕ་ཚོང་ཁང་འདི་ལ་སི་ཀེཊ་བོཌ་ལས་བཞག་འགྲོ་ལས་ཡ་ཡ། ད་གིན་ང་ཚོང་ཁང་འདི་ལ་བྲོས་ར་གཅིག་བལྟས་ལ་ནི་སི་ཀེཊ་བོར་འདུག་ར། འོ་དེ་གཅིག་ཉོས་བཞག་ཡོད་ར། སོ་ཁོ་ལ་སྤྲད་ཡོད། Let's see his reaction. And ངའི་སྐྲ་ཀ་ལར་ག་འདྲ་མཐོང་གི་འདུག Let me know in the comment section. So yeah. ཀ་ལར་ཨེ་འདྲ་འགྲོ་དགོས་འདུག་ལས་ངས་སྔོན་མ་ནས་ཡོད། ཡག་པོ་འདུག Last time ངས་ལོ་གཉིས་སྔོན་ལ་ཡིན་ན་ད་ག་རང་ཀ་ལར་བཏང་ཡོད་པ། སོ་ད་ལྟ་དེ་ལ་བཀོད་ནས་བཏང་ཡོད་ར། ཨ་ནི་ཆ་ལ་ཧེར་ཀཊ་བྱིན་པ། སྔོན་མ་ཧེར་ཀཊ་བྱིན་པ། དེ་ད་དེ་དེ་ཚོ་ག་ལ་ད་ངས་ཡང་སྐྲ་བཀོག་རྒྱུ་ཨང་། Oh my god. དེ་ཚོ་ག་ལ་ད་ང་ཡང་སྐྲ་བཀོག་ཡོད་དགའ་བོ་ཡོད་ར་ཡ། སྐྲ་འདི་བཀོག་བསྡད་ཀྱི་ཡོད་ད་ར་ཡ། འོ་དེ་ད་དེ་ད་གསར་པ་སྐྱེ་ལས་ཡ་བྱ་ཡ་དེ། ཨ་ནི་ཆ་དེ་ཤི་ད་ཡང་པར། སོ་སློབ་གྲྭ་ལ་ཐོན་སོང་། ད་ཡི་ཕྱི་ར། འདི་རོལ་ཕྱི་ར་ལའིཊ་འབར་གི་འདུག་ད་ཁོ་ཧ་གོ་མ་ད་རླུང་ལངས་ཏེ་ཤི། ཁོ་ཡོད་ད་ན་རང་སློབ་གྲྭ་ནས་སླེབས་རེད་ཡོད། སྐར་མ་5་གྲོན་པ་ཏོག་མགྱོགས་མགྱོགས་ཅན་བྱེད་པར་ཁ་ཤས་ན་ཁོ་ཊུ་ཤན་འགྲོ་བ་ར་བ་དེ། ཡ། ད། དེ་ལའིཊ་འབར་བ་དེ་ད། ཅི་ད་རྩེ་ད་རྩེ་ཤིང་ཡོད་ཡོད། ལའིཊ་གི་གུ་མ་ཏུ་ཨ་ཤི། རྩེ་ད་དེ་རྩེ་ད་ལྟ་བ་ཅན་ཞོ་རྩེ་ཤིང་ཡོད་དུ། དབ་ཀིར་ད། ལའིཊ་གི་གུ་མ་ཏུ། ཧ་ལི་ནན་གུ་མུ་ཤོ། ཨ་ན་ག་ལི་མུ། ཨ་ན་ག་ལི་མུ་ནན་གུ་མུ། པེ་ཤ་ག་ཚོད་ཕྱིན་ཟིན་ནི། ག་འདྲ་འདུག་ཡག་པོ་ཞིག་ལ་ད་བོད་སྐད་ལ་ད། འགྲིག་འདུག་འགྲིག་འདུག་ཡག་པོ་ཡག་པོ་ཞིག་ལ་ད་བོད་སྐད་ནི་ཡག་པོ་འདུག་ལ། ཡག་པོ་འདུག་བོད་ཡིག་ཡག་རེད། ཨ་ཅེ་སབ་སི་ཀ་རའི་བར་འདི་ཚོ་ང་ཚོ་སྐད་ཤེས་ཀྱི་མ་རེད། སོ་ཡ་ད་ང་ཚོ་ཕྱི་ལོགས་ཏོག་ཙམ་འཁྱམ་མ་འགྲོ་བསམ་སོང་། ཡ་ད་ཡི་ཕྱི། Okay, so guys, དེ་རིང་ང་དང་ཨ་ཅག་ཁྲོམ་ལ་འགྲོ་ཡིན་པ། ང་ཚོ་འདི་ལ་མོན་ཌེ་དང་ཕ་རའི་ཌེ་ལ་འདི་བ་ཛར་འགྲོ་ཡོད་ར། འོ་དེ་སོ། ཡེ། སྐྲ་ཀ་ལར་སྙིང་རྗེ་གཏོང་གི་འདུག་སོ་ཡ་ངས་ཁྱེད་ཚོར་སྟོན་འོ་ར། ལའིཀ་ཉི་མ་མང་པོ་ཞིག་ལ་ཀོན་ཊི་ནིའུ་བྱེད་ཀྱི་ཡོད་ད། དེ་སྐྱེས་མ་ལ་ང་དམིགས་བསལ་ཕྱི་ལོགས་ལ་འགྲོ་མ། འོ་དེ་ཀོན་ཊི་ནིའུ་བྱེད་ཡ་ར་མ་ཟེར། སོ་བརྙན་ཐུང་ཕྱེད་ཀ་ཕྱེད་ཀ་བཟོས་ར། ཨ་ཇོིན་བྱེད་ཤེས་ཡ། སོ་ཡ། ངའི་ནེལ་གཞན་པ་ག་རེ། This is from Savannah. Okay, so guys, ད་ང་ཚོ་དེ་སླེབས་ཤག་ཁྲོམ་ལ། སྦག་སྦག་ཕར་ཕྱི་ལོགས་ལ་པརཀ་བྱས་རེད་ཤག་ད་གོམ་པ་བརྒྱད་བརྒྱད་འགྲོ་འདོད་ཡ། So ཉི་མ་འདི་ཚ་བོ་འདུག་ང་ད་ཕར་སི་ལ་ཡ་འདི་གྱོན་ལེ་སོང་ད་ཧ་ལས་རེད། ཇིན་སི་གོན་འགྲོ་ཡ། ཏག་ཏག་ཆ་ཤི་གྱོན་མ་ལེ་ར། ཨ་འདི་ཚ་བ་ཚེ་འདུག་ཡ། འགྲོ་འདུག་ད་འགྲོ་དེ། ཉི་མ་ཡིན་འདྲ་ཚ་པོ་འདུག་ཉང་ཞིག་ངས་སྐྲ་ཀ་ལར་གཏོང་གོ་དེ། སྙིང་རྗེ་ལ་ང་ནི་ཡོད་གནང་འདུག་ཟེར་ཁྱེད་ཚོ་གནང་དོན་མེད་ཧ་མ་སོང་། Hi guys, let's hi guys. Look guys, what I got. སྙིང་རྗེ་ལ། She's so cute. ཨེམ་འདི་ག་རེ་ཡང་འཇོག་ས་ལ། སྙིང་རྗེ་ལ་སྙིང་རྗེ་ལ། ཅང་ཤང་ལམ་ཅག་ཏི་ན་ཡི་བི། ཁྱེད་བ་ད་ཀ་མོ་ལ་ཅ་ཆུ་ཡང་ཏིག་ཏག་མ་ཆ་ད་ཐུང་གི། ཅ་ཏི་མང་གི་བ་ལ་ན་ཆུ་ནོ་བ་ལ་ན། ཏིག་ཏག་ཅ་ཏི་མེ་ན་ཨོ་ཉིན་ཅ་ཏི་ཨོ་མ་ཨོ་ཉིན་ཅ་སེ་ཡིན་ད། ཨོ་ཉིན་ཅ་སེ་ནི་ཡེ། དུམ་གིན་མ་ཅ་ཏི་ལ་ད། ཨ་པི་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 ཨོ་ཉིན་ཅ་ཏི། ཧ་ཉི་ཡ། ཏིང་ཏ་ཤུ་ཅ་ཨོ་མ་ས་གི་ཏིང་ཏ་རང་ཐོ་མེ་ཨོ་ཏིག་ཏག་ནི་དུམ་པང་དུམ་པང་ཅ་ཏི་པེ། ནི་ཏོག་པེ་མང་གི་མོ་ནོ་ཏིག་པ་ལ་པ་ལ། མ་ཏོག་པ། ཧ་ནི་ཏོག་པེ། མ་ཏོག་པ། ཁོང་མོས་སྐྲ་བཅད་གཏུབ་བཅུག་མ་ད། འོ་དེ་ད་ཨེ་འདྲ་རིང་པོ་ཡོད་ད། ཏིས་ཅིག་གཏུབ་དགོས་བསམ་ས། ཨེ་དེ་ད་ང་ཚོ་ཟེར་ན་མི་འདུག་མོ་མོས་དེ་ནི་ཏིས་ཅིག་གཏུབ་ལེ་ཡིན་ད། ཟེར་ན་ད་སྐྲ་གཏུབ་ཡ་ཡིན་ཤེ། ཨ་ཅག་སྐེད་པོ་ཉོས་ཏེ་ད། ཉོས་ཏེ་ད་ཆུ། སྤྲད་མེད་ཨ་ཅག་པེ་ཤ་མེད། འོ་མ་སྤེ་ག་སྤེ་ཚེ་ད་ང་འགྲོ་དོན་ཞིག་མི་གི། ཨ་ཅག་ཡག་པོ་སུས་དེ། སྙིང་རྗེ་མོ་མཐོང་གོ་མཐོང་གོ་དེ། Step like ཏུ་བའི་ཏུ་བའི་འདི་དེ། ཧ།